སྣབས་ཆུ་བཟོ་ཨ་རེད་ཡ། རེད། དེ་རིང་ཁྱོད་ཆི་ཟིག་སྣབས་ཆུ་བཟོ་ཨ་རེད། དེ་རིང་ཁྱོད་ཆི་ཟིག་སྣབས་ཆུ་བཟོ་ཨ། ང་སྣབས་ཆུ་ཤ་བཟོ་ནི་ཤ། ཤ། ཤ། ཨོ་ཤ། ཨོ་རེད་རེད་རེད། ཞིམ་ཨ་ཞིམ་གོ། ཡ་མཚན་ཟིག་ཞིམ་གོ། ཨོ་རེད་རེད་རེད། ཁྱོད་ཟ་མ་ལས་ཤི། ཟ་མ་ལས་ཤི། ཁྱོད་ནི། You understand my language or not? ཁྱོད་ངས་བཤད་ནོ་གོ། ཁྱོད་ནི་བཤད་ནོ་གོ་གི། གོ་གི། ཁྱེད་ཀྱི་ལབ་ད་གོ་གི། ཟེར་ཡ་ཁོ་འདྲེར་རྒྱུ། ཨོ་ཡ། མ་གོ་ཚོད། གོ་མ་ད་བ་ང་གོ། ཁྱོད་རྒྱལ་ཁབ་གང་ནས་རེད། ཁྱོད་རྒྱལ་ཁབ་གང་ནས་རེད། ང་པ་ཤི་གི་རེད། པ་ཤི་ནས། ཨོ། གུ་རུ་རིན་པོ་ཐག་ཟ་རང་གི་མྱང་རྒྱུ་རེད། ཨོ་མྱང་རྒྱུ་རེད། ཨོ་གོ་ཐ་ཀ། ཁྱོད་ངར་བ་ཟིག་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱོད་དགའ་པོ་དཀར་པོ་ཡོད། དགའ་པོ་དཀར་པོ་མེད། དགའ་པོ་དཀར་པོ་མེད། ཨོ་རེད་རེད་རེད། ད་དགའ་པོ་དཔེ་བཞག་ན་ཁྱོད་དགའ་པོ་དཀར་པོ་ཡོད་ན་རེད། ད་ཁྱོད་དགའ་པོ་ཆོར་ག། དགའ་གོ། དགའ་པོ་ལོ་ལོན་སོང་ན་དགའ་གོ། ཨོ་དགའ་པོ་ལོ་ལོན། ཨོ་རེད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 ། དགའ་པོ་ལོ་ལོན་རེད། དགའ་པོ་ལོ་ལོན་རེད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 ། དགའ་པོ་རྗེས་མ་ལོ་80 90་100་ཐོན་དེ་ལོ་ལོན་ལོ་ལོན་ཟེར་རེད་དེ་ད་རུང་དགའ་གོ། Become so old, like 80, 90 also like. རེད་རེད་རེད། ད་ཁྱོད་ཅི་ཟེར་རེད། Good wife, how do you say? ཁྱོད་དགའ་མོ་བཟང་བོ་རེད། ཁྱོད་དགའ་མོ་བཟང་བོ་རེད་ཡ། ཡིན་གྱི་རེད་གོ། Yes, maybe. Yes, I am. ཁྱོད་དེ་རིང་ཞ་ཞི་མེད་དོ། ཞ་ཞི་ཡོད་ན་རེད། ད་ཁྱོད་ཞ་ཞི་ཞི་ལ་ག་ད་ཞི་མོར་ག། ཁྱད་པར་ཟིག་མེད། ཨོ་རེད་རེད་རེད། ཁྱོད་དགའ་པོ་ཨ་མ་ཞ་ཞི་ཞི་ལ་ག་ཞི་མོར་ག། ཁྱད་པར་ཡོད་ཀྱི་མ་རེད་གོ། ད་ང་བཟོ་གི་ཞ་ཡི་ཞི་ལ་ཞི་མོ་ཟིག་ཁྱད་པར་ཡོད་ཀྱི་མ་རེད། ཁྱད་པར་ཡོད་ནི་མ་རེད། Doesn't matter. ཨོ་རེད་རེད་རེད། ཁྱོད་དགའ་པོ་ཅི་ཟེར་རེད། Singer, how to say? གླུ་བ་རེད། ཁྱོད་དགའ་པོ་གླུ་བ་རེད། གླུ་བ་རེད། གླུ་བ་རེད། དྲ་ཚིགས་ཟེར་ན་ཨེ་ཤེས། ཨོ་རེད། ད་ཁྱོད། ཨོ་ལར་ཀེ་ཨ་ཀེ་ཨ་ཀེ། དྲ་ཚིགས། དྲ་ཚིགས། དྲ་ཚིགས་ཟེར། དྲ་ཚིགས་མིན་མྱང་རེད་ཡ། Singer. ཁྱོད་དགའ་པོ་མྱང་ཅི་ཟེར་རེད། Singer. དྲ་ཚིགས། དྲ་ཚིགས། ཨོ་དྲ་ཚིགས། ཁྱོད་དགའ་པོ་ལོ་ཟེར་ལོ་ད་ཅིག་ཟེར། དགའ་པོ་མེད། ཁྱོད་ལ་ལས་ཤི། གླུ་ལ་མི་ཤེས་གོ། ངའི་དགའ་པོ་གླུ་བ་རེད། ང་གླུ་བ་མ་རེད་གོ། ད་ཁྱོད་ཅི་ག་མི་ཤེས། ཁྱོད་དགའ་པོ་གླུ་བའི་གླུ་ལ་ཤེས་ན་རེད། ད་ཁྱོད་ཅི་ག་མི་ཤེས་ཡོ། ཅི་ཁྱོད་དགའ་མོ་ཤེས་ཆ་ག་ཁྱོད་ཤེས་ནི། རེད་ཡ། ནི་ལ་ལས་ཤེས་ད་ནི་དགའ་མོ་ལ་ལས་ཤེས་ན་རེད་ཡ། ནི་ཟ་མ་ལས་ཤེས་ནི་དགའ་མོ་ཟ་མ་ལས་ཤེས་ན་རེད་ཡ། ཨོ་ད་ནི་ངར་གི་ཁྱོད་ལ་ཟི་ལས་ད་ད་ག་ངའི་ལ་ལས་ན་རེད། ད་ནི་ལ་ལས་མ་ཡི་ག་ད་ཁྱོད་དགའ་པོ་ལ་ལས་ཧ་ལས་པ་ཟེར་གི་རེད་ཡ། ཁྱོད་ལ་ལས་ཤེས་ག་ངས་ཁྱོད་ལ་ལས་ས་རག་ཐ་གོ། You like what you Yeah, I hear your singing. ཡ་ལ་ལས་ཤེས་དང་མེད་གི། ནི་ལ་ལས་མེད་གི་ན་ཀ་ཅི་ཀ་ཅི་ཤེས་མ་མ་མི་ཤེས། ད་ཁྱོད་དགའ་པོ་ཅི་ཟེར་རེད། ལ་བ་རེད། ད་ཁྱོད་དགའ་པོ་ལ་ལས་ཧ་ལས་པ་ཟེར་གི་རེད་ཡ། ཨོ་ཡ་ཨོ་ཡ། དེ་མི་རེད། ད་ངས་ཡང་ཀི་ཏི་ཀི་ཏི་ཙི་ག་ཙི་ག་མི་མི་ཤེས་ལ་ལེན་ལ་ལེན་གྱི། ཨོ། ད་ཁྱོད་ཕྲུ་གུ་དེ་ཁྱོད་ཕྲུ་གུ་དེ་ཁྱོད་དགའ་པོར་ལྡང་གི་ཡོད། ཅི་ཟེར་ནི། ཁྱོད་ཕྲུ་གུ་དེ་ཁྱོད་དགའ་པོ་ཡག་ཤ་ཀོ་ཡོད་ཟེར། ཨོ་ཤ་ཀི་མེད་གོ། ཁྱོད་དགའ་པོ་ཕྲུ་གུ་དེ། ཁྱོད་དགའ་པོ་ཕྲུ་གུ་དེ་ཁྱོད་ལྡང་གི་ཡོད། ཁྱོད་དགའ་པོ་ཧོ་ལན་ཁྱོད་ཨ་ནང་གི་ཟེར་ཤ་ཀི་ཟེར། མི་ཤ་ཀི་གོ། དགའ་མོ་ཅི་ཟིག་ཟབ་ཟོན་གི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 ། དེ་ཡང་མ་ཧ་ལས་པ་ཟིག་ཟིག་ཨོ་མ་ཅང་གི་ཟོན་གི། ད་དེ་ཅང་པོ་ང་དེ་ཅང་པོ་ཤི་གི་ཟོན་གི། ཨོ་མ་ཅང་གི། ད་ཁྱོད་ཅི་ག་ཁྱོད་དགའ་པོར་དགའ། དགའ་པོ་ལ་དགའ་ས། དགའ་པོ་ཁེ་ཤི་ག་ད་དགའ་པོ་ད་མྱི་ཀུན་པོ་ད་ཁིར་གི་ལུས་པོ་བཏང་ན་ཡོད་ཚད་ཀུན་པོ་དགའ་ག་དགའ་ཡ། འདི་ང་དགའ་པོ་ཟེར། ཁྱོད་ངའི་དགའ་པོ་སྟོན་ད་གོ། ཨོ་ཡ། ཡ་ཡ་ཡ། དགའ་པོ་སུ་ཧན་སོ། ཏུ་ག་གཞན་པ་ཡོད་ག་ད་ཅི་དགའ་པོ་རེད། ག་རེད། ཨ་རེད། ངའི་དགའ་པོ་རེད་ད། ཨོ་ཧོ། བླ་མ་མཁྱེན། ཧ་ལས་པ་དེ་ས་རེད་རེད་ཨོ། ཡ། རེད་ཡ། ཨོ་ཧོ་ཧོ། ཨོ་མ་ཅང་གི་ཚེ་རེད་ཨོ། ཁྱོད་རྒད་པོ་འཕྲོག་ཅིག་བསམ་ཐ་ག་ཡིན་གོ། ཤི་གི་ས་རེད་རེད་ཨོ། ཨ་རེད་ཡ། ཨོ་ཧོ་ཧོ། བླ་མ་མཁྱེན་ནི་དེ་རེད་ཡ་དེ་རེད། ཨ་ཡོ། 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 ངར་གི་ངར་གི་འོ་མ་ཅང་གི་ད་རེད། ད་ཁྱོད་ཅི་ཟེར་རེད། What can I ask question? ཁྱོད་ལྭ་བ་སེར་ག་ཅི་ཟེར་གོ། ཁྱོད་ལྭ་བ་སེར་ག་ལྭ་བ། She asked her husband. མ་ཟེར། ཨོ་ལྭ་བ། ལྭ་ལེན་མཁན་ནི། ལྭ་བ་འོག་གི་ལྭ་བ་ལྭ་བ་དུ་བི་ལྭ་བ་ཤེར་ཏིན། ལྭ་བ་དཀར་པོ་དུ་ག་དཀར་པོ། དཀར་པོ་ལྭ་བ་དུ་དུ་གོ་གོ་ཏོ་ཤ་ན་བོ། རི་ཤི་གི་གོ་ཏོ་ཨོ་ཏོ་ར། ངར་གི་དཀར་པོ། ངར་གི་དཀར་པོ་ལྭ་ལེན་ནོ་ཡ་མཚན་ཉིན་ནར་གོ། ངར་གི་དཀར་པོ་ལྭ་ལེན་ནོ་ཡ་མཚན་ཉིན་ནར་གོ་ཡ་མཚན་ཡག་ནི་རེད། She has been singing so nice. རེད་ཡ། དཀར་པོ་དཀར་པོ། ཨོ་ཡ་ཁྱོད་ཁོམ་པ་ཡོད་དེ་ཁྱོད་ཟི་ཏོ་ད་ཡ་མཚན་ཟི་ཉན་ནི་རེད། ཨོ་རེད་རེད་རེད། ད་དེ་རིང་ཁྱོད་དཀར་པོ་ཆུང་ན་ཡོད། དེ་རིང་དཀར་པོ་འདྲ་ན་མེད་དཀར་པོ་ལི་ལི་ལི་བཟོ་ན་འོ་ད་ངི་ཉིན་ཁ་བསྡད་དགོས་ད་ཐོག་ད། ཨོ་ཨོ་ཨོ་དེ་དེ་དེ། ཨོ་ཧོ་ལམ་མམ་ཁྱེད་ཁྱོད་དཀར་པོ་རིན་ཐང་ཆི་མོ་ཟེར་རིན་ཐང་། ལི་མི་ལི་མི་དོག་ལི་མི་185ཡོད་ནི་རེད། ཨི་མི་པ། ཝའོ། ཝའོ་ཡིན་ཟེར་ངའི་ཁ་བརྡ་ཡིན་ཤི་ཝའོ་རེད་ཡ། ཨོ་ཡ་ཅི་ཟེར་རེད། རང་ནི་རེད། ཧ་ལས་པ་ཟེར་ཡག་གི་རེད་ཡ་སར་ཡག་གི་རེད་ཡ། སར་ཡག་ཟེར་རེད་ཡ་མཚན་རང་གི་རེད་ཡ། ཅི་ཟེར་རེད་ལ་ལེན་ཤི་ནི་རེད་ཨོ་ཧོ་ཧོ། ཁྱོད་དཀར་པོ་ཟ་མ་ལེན་ཤི། ཟ་མ་ལེན་ཤི་ཟ་མ་ལེན། ཟ་མ་ལེན་ཤི་ཡ། ཁྱོད་དཀར་པོ་ཟ་མ་ལེན་ཤི་ནི་རེད། དཀར་པོ་ཟ་མ་ལེན་ནི་ཤི་གི་ཞིམ་ནི་རེད་ཡ། ཝའོ། ད་ཨོ་མ་ལྗང་གི་ཁམས་སེར་མའི་ལམ་མམ་ཁྱེད་ཆོ། ཁྱོད་དཀར་པོ་ལབ་ཡ་རེད། ཨོ་རེད་དེ་ནི་དཀར་པོ་རེད། ད་ཅི་ཟེར་རེད་ད། ཚོར་བ་ནི་ཆི་མི་ཟེར་རེད། ཉི་མ་ཤི་བ་ད་རེད། ད་ཁྱོད་ལི་ག་ཡག་གི་རེད། ད་ཁྱོད་དཀར་པོ་ལི་ག་ཡག་གི་རེད། ད་ཨོ་མ་ལྗང་གི་ཉི་མ་ཤི་ཡ། ད་ཁྱོད་ཧ་རི་བ་ཟི་ཡག་གི་རེད། ད་ཅི་ཟེར་རེད། ཁྱོད་དཀར་པོ་ཧ་རི་བ་ཟི་སར་ཡག་གི་རེད། ཡི་ཟེར་གི་གྲོགས་མོར་གཞན་པ་ཞིག་ཁ་ཟེར་གི་ཉན་གི་རེད། Friend me, okay, so also beautiful. ཆུང་མ་ཡག་གི་ཆུང་མ་ཡག་གི་ཆུང་མ་ཡག་གོ། ཆུང་མ་ཡག་གི། དགའ་མོ་ཡག་གི་མི་དགའ་མོ་ཡག་གི། ཨོ་ཡ་རེད། ང་ཡག་ནི་མ་རེད། ཡ་ཡི་ག་ཆུ་ཆུ་ང་ཉ་སུ་ཡག་གི། མི་ཤེས། མི་ཤེས། ཆོས་ཡག་གི་ཆོས་ཡག་གི། ཡི་ག་ཆུ་ཆུ་ན་ཤི་གི། ང་ཆུ་ད་ཆི་ཟེར་རུང་ན་ཀ་གོ་རེ་རེ་གོ་ཆེ་དེ་ལ་ཟེར་གི། མི་ན་ཤི་གི་ན་ཤི་གི་དོན་ཆེ་མི་ཉན། ངར་སྐད་ཀྱི་ངར་སྐད་ཀྱི་འདི་དོ་དོ་ཆེ། ངོ་མ་ཆེ་ཤི་གི། ངོ་སི་མ་རུ་ལོ། ནི་དགའ་མོ་ཡག་གི་རེད་ཨ། ཁྱོད་དགའ་མོ་ཡག་གོ། ཁྱེད་ཀྱི་སེམས་ནང་ཁྱོད་དགའ་མོ་ཡག་ཟི་ཡོད་ནི་མ་རེད། ངར་གི་སེམས་ནང་ངར་གི་དགའ་པོ་ཡག་ཟི་མེད་གི། ང་ངོ་མ་ཅན་དགའ་པོ་ཡག་གི་ན་ཅི་ཟེར་སོ། ཧ་ཟེར། ཁོ་ཤ་ཤ་ཨེ་ཟེར་ཟེར་ཏེ། ཨ་རེ། དེ་མི་ཟེར་ཨ། མི་ཟེར་གི་ནི། ནི་དགའ་མོ་སྐབས་དེ་ཡིན་ན་ར་ཁྱོད་དགའ་པོ་ཡག་གི་ད་ང་མེད་གི། ཁྱོད་ཟེར་རེ་ཡི་གྲོགས་མོ་ཁྱོད་ཡག་གི་ཨ་གི་དགའ་པོ་ར་ཡག་གི་ཁྱོད་ར་ཡག་གི་ཟེར་རེ་ཁྱོད། ཟེར་གི་མ་རེད། ཁྱོད་ཡག་གི་ཡག་གི། ད་you ask your that your ང་ཆེ་བ་ཁྱོད་ཨ་ནེ་ཆེ་བ་ཡོད། ཁྱོད་ཨ་ནེ་ཆེ་བ་ཡོད། ང་ཁྱོད་ཨ་ནེ་ཆེ་བ་ཡོད། ད་ང་ཡག་གི་ད་ཁྱོད་ཞི་ལི་ཡག་གི། ཁྱོད་མ་རེད་རེ་གི་ཞི་ལི་མེད་ད་མྱུ་ཟིག་མེད་གི། ཁྱོད་ཞི་ལི་ཡག་གི་ཁྱོད་ཡག་གི་ཟེར་ནི། ཨོ་ཡ། ཨོ། ཞི་ལི་སྐྱེར་ཁ་ཟེར་རེད་ད་གི་གཉིས་ཀ་ཡག་བུ་བུ་ད། ད་བ་ད་ད་བ་ད་བ། ད་བ་གི་ད་བ་གི་ ཁ་དེ་ཅི་ད་བ། ཁ་དེ་ཅི་ཁ་དེ་ཅི་ཁ་དེ་ཅི། How long got married? They already said, right? Yeah, I'm just fall in love near to marry. ད་ཁྱོད་ཅི་ག་ཁྱོད་ཨམ་དུ་ཁྱོད་ཨམ་དུ་མ་རེད། ཁྱོད་ཕ་ཡུལ་གང་གི་རེད་ཁྱོད། ང་ཕ་ཡུལ་མངའ་རིས་རེད། མངའ་རིས། བོད་ལྗོངས་ས་ཟིག་རེད། མངའ་རིས་དཀར་མཛེས་རེད། མངའ་རིས། དཀར་མཛེས་མ་རེད། དཀར་མཛེས་ཟེར་ན་སི་ཁྲོན་ས་ཟིག་རེད། ང་བོད་ལྗོངས་ས་ཟིག་རེད། ཤིས་ཙང་དུ། ཤི་ཙང་ཨོ། ཨོ་ཁྱོད་ཤི་ཙང་རེད། ཁྱོད་རྒད་པོ་སི་ཁྲོན་རེད་ཨ། སི་ཁྲོན་ཨ་མདོ་སི་ཁྲོན། མ་རེད། ཀན་སུའུ་རེད། ཀན་སུའུ། ཀན་ལྷོ་ཕྱོགས། རྨ་ཆུ། ཀན་ལྷོ། རྨ་ཆུ། རྨ་ཆུ། རྨ་ཆུ་སྐྱིད་ནི་རེད། ཁྱོད་དེ་གི་འགྱོ་ཉི་ཟི་མེད་གི། ཨོ་ཡ། ཁྱོད་ཁོམ་དེ་རྨ་ཆུ་ཁྱེད་གཉིས་རྨ་ཆུ་ཕྱོགས་ད་ཡ་མཚན་སོར་ནི་རེད། ཡར་ཁ་ཕྱོགས་ད། ང་རྨ་ཆུ་ཡོང་མྱོང་འདི་ཡོང་མ་མྱོང་ཡིན་མྱོང་རྗེས། དེ་རེད། ཨར་ཆ་ཐག་ཉེ་ནི་རེད། ད་གི་ཡོང་ད་ཡ་མཚན་སོར་ནི་རེད་གོ་ཡར་ཁ། སྔོན་ཆད་སྔོན་ཆད་ང་ཡིན་ཟིག་གི་རྨ་ཆུ་གི་གྲོགས་པོ་མང་པོ་མང་པོ་ཡོད་ནི་རེད། ཆ་ཟེར་རུང་། སྙིང་རྗེ། ཁྱོད་རྒད་པོ་ཕ་ཡུལ། ཁྱོད་རྒད་པོ་ཕ་ཡུལ་ས་ཆ་ཡག་གི་རེད། ད་ཁྱོད་ཕ་ཡུལ་ས་ཆ་ཡག་གི་རེད། རྒད་པོ་ཕ་ཡུལ་ལ་རྒད་པོ་ཕ་ཡུལ་ཁེར་ཁ་ཡང་ཆི་ཟིག་རེད། དེ་མི་ཡུལ་ལྗོངས་མཛེས་ས་ཅན་པོ་ཡོད་ནི་རེད། ཁྱད་ཆོས་འདྲ་ཡོད་ནི་རེད། ད་གི་ངར་ཁི་ཕ་ཡུལ་འདྲ་ཟིག་གི་ངར་ཁི་ཕ་ཡུལ་ཁེ་མཛེས་ལྗོངས་ཁེ་དེ་མི་ཁྱད་ཆོས་ཡོད་ནི་རེད། རེད། སུ་ར་ཅི། ཁྱེད་ཀྱི་རྒྱལ་ཁབ་ཀྱི་སྐྱེ་ག་ད་ཀྲུང་གོའི་རྒྱལ་ཁབ་ཀྱི་ཁུར་ཚུ་ཀྱོག་པ་ཟིག་གི། ད། ངའི་ཆ་ཁ། ངའི་ཆ་ཁ། རྒྱ་གར་ད་དེའི་བལ་ཡུལ་ཅན་པོ་ཐག་ཉེ་ནི་རེད། འགྲམ་ན་ནི་རེད། Near to neighbor and in the India. The border, right? Yeah, neighbor. Oh, really? ང་ཐག་རིང་ནི་རེད། ང་ངའི་ཁེ་ཡེ་བ་ད་ང་འདི་ན་ཐག་སྤྱི་ལེ་2000་3000་ཟིག་ཡོད་ནི་རེད། སྟོང་ཚོ་ཧར་གྱི་གསུམ་ཡོད་ནི་རེད། Wow. Oh. ཞིག་མང་གི། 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 ཁྱོད་སྟོང་ཚོ་ཆེ་བ་ནི་རེད། ཧོ། ངས་ལྟ། རྒྱུན་གྱི་ཕྲུ་གུ་དང་ངར་ལྟ་མ་མྱོང་ཡིན། ཡ་མཚན་ཐག་རིང་པ་ཞིག་ཟིག་ས་ཡི་ས་ཟིན་ཐ་པ་ཞིག་ཟིག་པ་ཞིག་ཟིག་ཡ་མཚན་ཐག་རིང་ཐ། ཡ་མཚན། ཆིག་ཨོ་རེད། ད་ཁྱོད་ཅི་ཟེར་རེད། ད་གི་ད་གི། ཁྱོད་ལ་ལས་མི་ཤེས་ཨ། ཨི་ཏཱ་ལི་ད། ཨི་ཏཱ་ལི་མ་ཟིག་གོ་པ་ཤི་ནི་ཟིག་ཨ་ལ། ལ། ཙི་ག་ཙི་ག་ཤེས་ཨ། ད་ཁྱོད་ཧྥུ་ཁུ་དི་ཁྱོད་ཆེ་གི་ཡོད། ད་དེ་ཡོད་གོ། ཐབ་གཏོང་ད་དེ་ཡོད་ད་རེ་ཅི་ཟེར། ཁྱོད་ཧྥུ་ཁུ་དི་ད་ཁྱོད་རྡང་ཁེ་མེད་ད་ཅི་ཟེར། ཁྱོད་པ་ལ་པ་ལ་སྐབས་དེ་ཡོད་ན་ད་ཅི་ཟེར། You can skip some how to say. But when you get angry, you are ཁྱོད་ཧྥུ་ཁུ་དི་ཁྱོད་པ་ལ་པ་ལ་ཟེར་འཛི་གི་ད་ཁྱོད་རང་འཇམ་པོ་ཡོད་ད་དོ། ཆི་ཟེར། ཁྱོད་ཧྥུ་ཁུ་དི་ཁྱོད་འཇམ་པོ་ཡོད་ད་དོ་དེ་ཁྱོད་ཧྥུ་ཁུ་ཡོད་ད་དོ། ཧྥུ་ཁུ་ཟེར་ན། ཧོ་ལང་། ཧོ་ལང་བསྡད་དོ་དེ་ཞིག་བསྡད་དོ། ཨོ་རང་གི་བསྡད་དོ་གོ་ཧོ་ལང་མེད་གོ་དོ་མེད་ཧོ་ལང་ནི་མ་རེད། ཨ་ཅི་ཟེར། དོ་མེད་ཧོ་ལང་ནི་མ་རེད། པ་ཤི་ན་མི་ཀྲུ་སི། ཨོ་རེད་རེད་རེད། པ་ཤི་ན། ཨ་ཀ་ན་མི་ཇོ་ཡ། ཧ་ས། 1600། ཨོ་11600། འདིར་མེད། སྤྱི་ལེ། ཨོ་ཡ་སྤྱི་ལེ། ཁྱོད་ཡི་ད་གི་ 1600.